བོད་ཀྱི་རྩོམ་པ་པོ་དང་སྒྱུ་རྩལ་པ་སྐུ་ཞབས་སྨན་བླ་སྐྱབས་ལགས་ཀྱི་དེབ་ཕྲེང་སྟེ། སྨན་བླ་སྐྱབས་ཀྱི་བྲིས་རྩོམ་གཅེས་བཏུས་དེབ་ཕྲེང་ཞེས་པ་དེ་ཀན་སུའུ་མི་རིགས་དཔེ་སྐྲུན་ཁང་གིས་དངོས་སུ་པར་སྐྲུན་བྱས་ཤིང་། ཉེ་ཆར་གྲོང་ཁྱེར་ཁྲིན་ཏུའུ་ལ་འགྲེམས་སྤེལ་ཚོགས་འདུ་ཚོགས། དེབ་ཕྲེང་འདིའི་ནང་དུ་སྙན་ངག་དང་ལྷུག་རྩོམ། གཞས་ཚིག་འཁྲབ་གཞུང་། ཁ་ཤགས། གར་ཆུང་བཅས་པོད་དྲུག་ཡོད། དེབ་ཕྲེང་འདི་ནི་སྒྱུ་རྩལ་པ་སྨན་བླ་སྐྱབས་ལགས་ཀྱིས་ལོ་ཟླའི་བརྒྱུད་རིམ་མང་པོ་ཞིག་གི་ཁྲོད་དུ་དཀའ་སྤྱད་ཀྱི་རྔུལ་ཆུ་ལས་བྱུང་བའི་བརྩམས་ཆོས་ལས་འོ་མའི་ནང་གི་མར་དཀར་ལྟ་བུ་དག་ལེགས་སྒྲིག་དང་གཅེས་བཏུས་བྱས་པ་ཞིག་ཡིན། འོ་ན་དེབ་ཕྲེང་འདི་ལ་ཁྱད་ཆོས་དང་རིན་ཐང་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་དུ་སྒྱུ་རྩལ་པ་སྨན་བླ་སྐྱབས་དང་སྐད་གཉིས་རྩོམ་པ་པོ་ཅོ་ནེ་ཡུམ་ཚེ་རིང་དང་མང་རྗེ་གཉིས་དང་མཉམ་དུ་དེབ་ཕྲེང་འདིའི་སྐོར་ནས་ཁ་བརྡ་བྱེད་ཀྱི་ཡིན། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཁྲིན་ཏུའུ་ཁྲི་ཀ་ཚང་རྒྱལ་སྤྱིའི་གསང་འཕྲིན་ཁང་དུ་ཡོང་། དེ་ཡང་བོད་ཀྱི་སྒྱུ་རྩལ་བ་ཆེན་པོ་རྒན་སྨན་བླ་སྐྱབས་ཀྱི་བརྩམས་ཆོས་ཀྱི་གཅེས་བཏུས་མ་དེབ་ཕྲེང་གི་འགྲེམས་སྤེལ་མཛད་སྒོ་དེ་འདི་ན་སྤེལ་བ་རེད། ད་དེ་རིང་བྱམས་པའི་ཁ་བརྡ་ལེ་ཚན་གྱི་ཆེད་དུ་ང་ཚོ་རྒན་སྨན་བླ་སྐྱབས་དང་ཁོང་གི་གྲོགས་པོ་སྐད་གཉིས་རྩོམ་པ་པོ་ཅོ་ནེ་ཡུམ་ཚེ་རིང་དང་རྩོམ་པ་པོ་མང་རྗེ་དང་མཉམ་དུ་རྒན་ལགས་ཀྱི་བརྩམས་ཆོས་ཀྱི་སྐོར་ནས་ཁ་བརྡ་ཅིག་བཟོ་གི་ཡིན། ཁྱེད་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ་དུས་རྒྱུན་ཕལ་ཆེར་དེ་མང་པོ་ཐུག་བསྡད་ཀྱི་རེད། རེད་གི། རེད། མང་རྗེ་དང་ཡུམ་ཚེ་རིང་ང་ཚོ་ནི་ལས་ཁུངས་གཅིག་གི་གཙོ་དུས་རྒྱུན་རེད། རེད་གི། རེད། དུས་རྒྱུན་ཁང་པ་གཅིག་གི་རེད། དེ་རྒན་ལགས་ཡིན་ན་ད་དུས་རྒྱུན་བརྩམས་ཆོས་ནང་ཡིན་ན་འདྲ་མང་པོ་དེ་འདྲའི་གི་ཐུག་གི་རེད། དེ་ནས་རྒན་ལགས་ང་གཉིས་ཀྱི་ཞྭ་མོ་དེ་མི་མང་པོ་ཟེར་ནི་རེད། ལམ་ཤེས་ཉན་པ་ཐུག་ན་ལམ་ཤཱཀྱ་ཐུབ་པ་དེ་ན་ཞྭ་མི་ཕུད་ཟེར་ང་དེ་འདྲ་ཟེར་མཁན་མང་པོ་ཡོད། རེད། རྒན་ལགས་ཀྱི་འདི་འདྲའི་གི་ཐོག་མ་ང་ཚོ་གི་ངོ་མ་ཀློག་པ་པོ་རྣམས་ཀྱི་གི་ཚབ་བྱས་ནས་རྒན་ལགས་ལ་ཐུགས་རྗེ་ཆེ་ཟེར་གི་འདི་འདྲའི་གི་དེབ་དྲུག་གི་བདག་ཉིད་ཅན་ཞིག་དཔེ་ཆ་ཞིག་འགྲེམས་སྤེལ་ཐུབ་པ་ངོ་མ་ཧ་ཅང་དགའ་པོ་ཡོད། དེ་ཡིན་ན་ང་རང་ཡིན་ནའང་ངོ་མ་ཆུང་དུས་སྐབས་སུ་ནས་རྒན་ལགས་ཀྱི་ཁ་ཤགས་ཁ་ཤགས་ལ་ཉན། གར་ཆུང་ལ་ལྟ། དེ་ནས་གཞས་ཚིག་ཚོ་མང་པོ་ཞིག་ཉན་ནས་ཡང་ངོ་མ་འཚར་ལོངས་དགོས་ཟེར་དེ་འདྲ་ཞིག་དེ་རིང་འདི་འདྲའི་གི་དེབ་ཚང་མ་ཡོང་ཅིག་དེབ་རྣམ་པ་གི་ཐོག་ནས་དཔེ་ཁྲིད་ཚོ་ཞིག་དེ་ཧ་ཅང་དགའ་པོ་ཞིག་གི། དེ་འདི་འདྲའི་གི་དེབ་དྲུག་གི་བདག་ཉིད་ཅན་ཞིག་ཡང་ལོ་ལོ་བཟོ་ནས་ཅིག་པར་ཅིག་ཞིག་རྒན་ལགས་ཀྱི་དགོངས་པ་ན་ག་ན་བསམ་བློ་འདྲ་ག་འདྲ་ཤར་ཞིག་གི། ད་ལྟ་ཏོག་སེར་ད་ང་སྔ་མ་ཅིག་ལས་ཐོག་ན་ཡོད་དུས་སྒང་ལ་ཅིག་ལས་འཁྱུར་ངལ་གསོ་བྱེད་དུས་ད་ཡིན་གཅིག་མིན་གཅིག་ཅིག་བརྩམས་ཆོས་ད་བྲིས་བཞག་པ་དེ་ཚོ་ཕྱོགས་གཅིག་ཏུ་ཅིག་སྒྲིག་དགོས་བསམ་སོང་། ལགས་སོ། དེ་ནས་ཅིག་སྐད་ཆ་འདྲ་ད་ལབ་སོང་། དེ་ནས་ད་རྗེས་མ་ག་ལེ་ག་ལེ་བལྟས་ཡོང་དུས་ད་ལས་འཁྱུར་ངལ་གསོ་བྱས་པ་རེད། དེ་ནས་ཡང་ཅིག་ནད་ད་དེ་ཚོ་གང་གི་ཡང་ལོ་ཁ་ཤས་འགྱངས་འགོར་ད་ཕྱིན་སོང་དེ་ལས། དེ་ནས་ཡིན་གཅིག་ཅིག་སྒྲིག་དགོས་བསམ་བྱས། ད་བརྩམས་ཆོས་རྣམས་ཐོག་མར་ཕྱོགས་གཅིག་ཏུ་ཅིག་སྒྲིག་བྱས། དུ་བྱས་པ་རེད། ད་དེའི་གོ་རིམ་དུ་ཆ་ཚང་དེབ་ད་ལྟ་གི་དེ་དེབ་ཕྲེང་ཡིན་པའི་ཆ་ནས་ད་མཇུག་བྱང་གཅིག་ཡོད་ག། མཇུག་བྱང་གཅིག་པོ་དེ་གར་ཆུང་གི་རྗེས་ལ་ཡོད། གར་ཆུང་གི། གར་ཆུང་གི་རྗེས་ལ། ལགས་སོ། ད་བཀའ་དྲིན་ཞུ་ཡིག་གཅིག་ཡོད། ད་རྩོམ་སྒྲིག་ཁང་གི་ངོས་ཐད་ནས་ལབ་ཡིན་ན་ཁོང་ཚོས་ཅིག་སྔོན་འགྲོ་ཅིག་ཡིན་ཅིག་ཞིབ་མོ་ཅིག་བྲིས་རོགས་ཟེར་གི། འདི་ནས་ལས་ད་བྲིས་ན་རྙོག་འགྲོ་གི་རེད། དེ་མང་པོ་བྲིས་ཡ་མང་པོ་འདུག། ད་ཅིག་གཞུང་ལུགས་ཀྱི་ཆ་ནས་ཡིན་ན་རེད། དེ་བརྩམས་ཆོས་རེ་རེ་གི་ཅིག་རྒྱབ་ལྗོངས་གི་ཟེར་དགོས་རེད། ཅིག་དཀའ་ཁག་ལོ་ཟླ་གི་དེ་ཚོ་བྲིས་ཡོང་ན་ད་ཅིག་རྙོག་དྲ་མང་པོ་ལྷག་མྱོང་ཡོད་རེད། དུ་བྱས་ཙང་ད་དེ་གང་ག་བྲིས་བཞག་ན་རྗེས་མ་ཡང་དེབ་ཐོན་དུས་ད་སྟབས་བདེ་པོ་ར་ཅིག་མི་འདུག། དེ་ཚོ་ཡང་ཅིག་ཕྱི་ལོགས་ཐོན་ཡ་ཁག་པོ་ཆགས་ཡོང་གི་རེད་བ། འོ་དུ་བྱས་ཙང་ད། དགོས་གི་མ་རེད། ཡིན་གཅིག་གཅིག་གི་ད་མི་ཁ་ཤས་ལ་ཅིག་བཀའ་དྲིན་ཞུ་ཡག་གི་ཡི་གེ་ཅིག་དགོས་གི་རེད། དེ་བཀའ་དྲིན་ཞུ་ཡིག་ཅིག་དེབ་རེ་རེ་གི་ཞུ་གོ་བཞག་ན་བསམ་བྱུང་། དེ་ལས་ད་ཅིག་དཔེ་ལྟ་གཅིག་ཡིན་ཙང་ད་གཅིག་མ་གཏོགས་བྱ་ཆོག་གི་མ་རེད་ཟེར་གི། ད་གར་ཆུང་གི་རྗེས་དུ་བ་བྱ་བྱ་ཡོད། དུས་སུ་བསམ་བློ་བཏང་དུས་སྒང་ལ་ཅིག་དུས་སུ་རེད་ཤག། དེབ་འདི་ཚོ་ཅིག་ང་རང་གི་མཚམས་མཚམས་ཅིག་དྲན་པ་ཡིན་ན་ད་ག་རེ་ད་རིན་ཐང་ཅི་ཡོད་མ་རེད། ག་རེ་བྱེད་དགོས་ན་བསམ་བསམ་ཡོང་གི་རེད། ཡིན་ནའི་ལས་ཡང་ཅིག་བྲིས་ཚར་བའི་རྗེས་ལ་ཅིག་རྗེས་མ་ཡང་མི་དེ་ཚོ་མེད་པ་ཆགས་དུས་ཕྱིན་ན་ཡང་གཞན་པའི་དེ་ཚོང་གི་ཆེད་དུ་ཟེར་ཟེར་བ་འདྲ་བོ། གཞན་པའི་དམིགས་ཡུལ་གཞན་པའི་ད་དེའི་སྒང་ནས་ད་ཡང་ཅིག་ལྷག་བསམ་ཡིན་ནའི་ལས་འདྲ་ཡིན་ན་ཡང་ཅིག་ཡོང་གི་མ་རེད། ང་ལོ་20 30་གི་རིང་ལ་ཁ་སྐད་གི་དེ་སོ་སོ་ཅིག་ཁྲིད་སྟངས་ཅིག་ཆགས་བསྡད་ཡོད་རེད་བ། ད་དུས་ཅིག་མ་ཁྲིད་ན་ཡང་གཞན་པས་ཁྲིད་རྒྱུ་དེ་ཁ་སྐད་རྐྱང་རྐྱང་གི་ད་གྲོང་སྐད་རྐྱང་རྐྱང་གི་ཅིག་ལྟ་ཉན་མེད་པ་ཅིག་ཆགས་ཨ་འགྲོ་བསམ་བསམ། དེ་མ་ཆགས་ན་ བསམ་གྱི་ད་ཡིན་གཅིག་ཅིག་སྒྲིག་དགོས་རེད་བསམ། ད་གཙོ་བོ་དེ་དེའི་སྒང་ལ་ཅིག་རྒན་རྒྱལ་མོ་འབྲུག་པ་ད་ཁོང་ཚོ་མཁས་པ་རྒན་པའི་ནང་ནས་དངོས་གནས་ངེས་པ་དོན་གྱི་མཁས་པ་ཁ་ཤས་ཀྱིས་སྐུལ་ལྕག་གནང་གི་འདུག་བ། ད་ཁོང་ཚོ་ཡིན་ན་ད་ཅིག་ཁ་ཤགས་ད་དེ་ནས་ཅིག་སྐར་ཆུང་ད་དེ་ནས་གཞས་ཚིག་འདྲ་བོ་འདི་སྒང་ནས་ལབ་ན་ད་དོན་དག་ཆུང་ཆུང་མ་རེད་ཟེར་ནོ། ད་ཅིག་ཡིག་ཆ་གཞན་པ་ལས་ག་རེ་ཟེར་གི་རེད། མང་ཚོགས་དང་ཐག་ཉེ་པོ་ཟེར་གི་རེད། ཨ་འདྲས་ཡོང་གི་རེད། གལ་ཆེན་པོ་རེད་ཟེར་ཡ་འདྲ་བོ་ད་དེ་སྐུལ་ལྕག་གི་འོག་ནས་ད་ཡིན་གཅིག་མིན་གཅིག་ད་སྒྲུབ་དགོས་བསམ་སོང་། ད་དེའི་སྐབས་ལས་མང་པོ་བརྒྱབ་པ་རེད། དེ་རིང་ནངས་ཀ་ཡིན་ན་ད་དངོས་གནས་དེབ་བོད་ཡིག་གི་དེབ་ལྔ་དྲུག་ཅིག་མཉམ་པོ་ཐོན་རྒྱུ་ཁག་པོ་རང་ཅིག་འདུག་ད་དངོས་གནས་དེ་དཔེ་སྐྲུན་ཁང་གི་མི་དེ་ཚོ་བཀའ་དྲིན་ཆེན་པོ་ཡིན། ལགས་སོ་དགེ། ཨ་འདྲས་ཅིག་རེད། ཤེས། ལགས་སོ། ད་རྒན་རྣམ་པ་གཉིས་ཀ་རྒན་གྱིས་གསུངས་པ་ནང་ལྟར་དུས་རྒྱུན་དུ་རྒན་དང་ཕ་ཡུལ་གཅིག་པ་དེ་ནི་དུས་རྒྱུན་དུ་གྲོགས་པོ་ཡག་ཤོས་རེད། ད་མང་རྒྱུན་དུ་རྒན་རྣམ་པ་གཉིས་ནི་ཕ་ཡུལ་གཅིག་པ་ཡིན་ཟེར། ད་མཚོ་སྔོན་མང་རྫོང་གི་རེད། དེ་རྒན་རྣམ་པ་གཉིས་ཀ་ངེད་ཀྱི་འདི་འཁྲབ་འདི་མཇུག་གི་བཀའ་འདྲི་ཞུ་ཡིན་ནོ་ལྟ་འོང་དེ་རྒན་རྣམ་པ་གཉིས་ཀ་གི་མཚན་ཡོད་དོ་གོ། ད་ཐོག་མ་རྒན་ཅོ་ནེ་ཡིན་ཟེར་རེད། ཁྱེད་རང་གི་ལྟ་འོང་དེ་རྒན་ལགས་ཀྱི་བརྩམས་ཆོས་འདི་ཚོ་གི་ཁྱད་ཆོས་ན་རིན་ཐང་ན་གཙོ་བོ་ཡོད་ས་ག་ནས་གི་སོགས་ཡོད། ད་རྒན་རྣམ་པ་གཉིས་ཀ་གི་དེ་མགོ་ནས་ཐོག་མ་ཁྱེད་ཡིན་ད། ལགས་སོ། ད་རྒན་ལགས་ལྟ་བུ་མཚོན་ན་ད་ངོ་མ་དེ་རང་ཡིན་ན་ཟེར་བ་ནང་བཞིན་དུ་གཅིག་ན་རང་གི་དགེ་རྒན་རེད། གཉིས་ནི་རང་གི་གྲོགས་པོ་རེད། འདི་མོ་དམིགས་བསལ་བ་ཟིག་གི་འབྲེལ་བ་ཟིག་གི་ཅན་གི་ཟེར་གོ་ག། ལགས་སོ་རེད། ད་ཁི་ཀ་ཁྲིན་ཏུའུ་ན་བཞུགས་པའི་སྒང་ཡིན་ན་ཆོག་གི་ན། སྔ་མོ་ཁི་ཀ་ཟི་ལིང་ན་ཡོད་དུས་ཡིན་ན་ཁྲིན་ཏུའུ་ཡོད་དུས་གི་ད་འབྲེལ་བ་ཡག་གི་ནོ་ར། ད་ལོ་རིང་བོ་ཡུན་རིང་བོ་རེད། དེ་རིང་དེ་ཁ་བརྡ་མང་པོ་བྱས་དུས་བྱས་ནི་དེ་གི་ཁོ་རང་ཉིད་ལྟ་བུ་ཟེར་ན། ད་ང་རང་ཉིད་གི་གླུ་ཚིག་གི་ཡོད་ཀ་སྒྱུ་རྩལ་འདི་ལམ་ན་འདིའི་ལམ་ནས་གི་ལམ་པ་ལྟ་བུ་ཟེར་ན་ར། དེ་ན་སྔ་མོ་ངས་གངས་ཅན་པ་ཡོད་ཀ། དེ་ན་སྔ་མོ་ཟེར་ན། ལགས་སོ། ང་རྒྱུ་ནི་མ་རེད་རེད་རེད། ད་ལོ་བཅུ་ཕྲག་ སྔོན་ལ་ཁ་ཤས་སྔོན་ར། རེད། ད་དེའི་བར་དེ་དེ་གངས་ཅན་པ་རེད། དེ་རྒན་ལགས་ཀྱི་ད་འཇང་རྩེ་དུང་ཁོ་ཀ། ཁི་ཀི་སྐད་བསྐུར་ནི་ད་ཅུ་འདི་ཇོ་ནེ་ཡིན་ཚང་རང་ཚེ་ཞིག་དྲི་ནོ་ཧྲ་གི་མི་ཐུབ་ཏུ་ཤུགས་རྒྱབ་ཟིན། དེ་རྒན་ལགས་ཀྱི་དེ་ཟེར་བ་ནས་བཟུང་སྟེ་ཟེར་གོ་བ། ད་ང་དངོས་འབྲེལ་དྲང་འབྲེལ་གི་ད་ཅིག་རང་གི་ད་གླུ་ཚིག་ལག་ཀ་ཞིག་གི་ད་ནད་བསྟེན་འདྲི་རྒྱུ་དེའི་འདུ་ཤེས་དུ་སྐྱེས་སོང་། དེའི་ཡན་ཆད་ལྟ་བུ་ན་རྒན་ལགས་ལྟ་བུ་ན་ད་དངོས་འབྲེལ་ཆུང་དུས་གི་ཡོད་ཀ་ད་རང་གི་ཅིག་ད་ཆི་ཟེར་གོ་ན་ད་རང་གི་ཅིག་གྲོགས་པོ་སྒྲིག་པ་ཟིག་ད་ཕར་ཞོག་གི་རང་གི་ཅིག་སྣ་གི་ཐེ་ནི་མ་གཏོགས་མྱིག་གི་བཟོ་རིག་མ་མྱོང་བ་དེ་འདྲ་ར། དེ་ཡིན་པའི་སྒང་ལ་དེ་འདྲའི་གོ་སྐབས་ཅིག་འཕྲད་སོང་ཞིག་ནས་ད་ང་གཉིས་ཀ་ར་ཅིག་ངོ་ཤེས་དུ་བྱས་ནས་ཡིན་གི་ཡིན་གི་ད་སྒྱུ་རྩལ་གི་འདི་གླུ་ཚིག་གི་གླུ་གཞས་གི་སྒྱུ་རྩལ་འདི་ལག་ཀ་གཞས་ཚིག་གི་སྒྱུ་རྩལ་འདི་ལག་ཀ་ད་བུད་སོང་ནི་རེད། དེ་རྒན་ལགས་ཀྱིས་ར་དེ་དུས་དེ་ཟེར་ནི་རེད། ད་རྒྱ་ཡིག་གི་གླུ་ཚིག་མང་བོ་བྲིས་ན་ཡོད་ཀ། ད་ཧ་རྒྱུ་ཧ་ནི་རེད། ད་ར་སྤྱིར་བཏང་གི་བོད་ཡིག་གི་གླུ་ཚིག་མང་བོ་བྲིས་ན་མང་ཚོགས་ཐག་ཉེ་གི་ཟེར། དེ་ལོ་ཁ་ཤས་ན་ད་རང་ཉིད་གཉིས་ཀ་ད་གླུ་ཚིག་འདི་མོ་ཟིག་འབྲི་རྒྱུ་ན་དཔེར་ན་50ནས་ཡང་ན་100འབྲི་རྒྱུ་ན་ཟེར་འདི་མོ་ཟིག་གི་ང་རེ་བ་གཏོང་མྱོང་། སྐབས་དེ་ལྟ་བུ་མཚོན་ན་དེའི་རྒྱ་དེའི་རིན་ཐང་ར་མ་ཧ་གོ་མ་སོང་། རྒན་ལགས་ཀྱིས་དེ་འདྲ་རེ་བ་གཏོང་ཡ་དེ་ཡོད་ཀ། དེ་གཞུག་ནས་ངས་ཧ་གོ་འདང་རྒྱག་ཚུལ་ཟེར་ན་ཆོག་གི། དེ་རང་གི་ཅིག་བསམ་བློའི་ཆ་ལ་ཆི་གི་ཟིག་མྱོང་བ་སྐྱེས་སོང་ཟེར་ད་ན། རྒན་ལགས་ཀྱི་བསམ་བློ་དེ་ཡོད་ཀ། དེ་རང་གླུ་ཚིག་བྲིས་པ་དེ་ཙམ་མ་རེད་ཡ། སྐབས་དེ་དུས་རབས་ཅིག་གི་ཟེར་ན་ཆོག་གི་ཅོག་ཆེན་ཟེར་བ། དེའི་བོད་ཀྱི་རང་གི་སྐད་དང་ཡི་གེ་གི་ལག་ཀ་ནས་བྲིས་བཞག་ནོ་གླུ་ཚིག་འདིའི་སྒྱུ་རྩལ་གི་དེའི་ལམ་ཁ་ཟིག་ཆེ་ཤ་བཞག་བཞག་དེའི་མགོ་ནས་མ་འཛུགས་དགོས་ཟེར་ཡ། དེ་ང་གཅིག་པུ་མ་རེད། ད་དེ་བས་ཀྱང་མང་པོ་གླུ་ཚིག་འབྲི་མཁན་མང་པོ་ཡོད་རེད། ད་ར་ད་ཁུ་ཆོ་ཚང་མ་ར་གླུ་ཚིག་བྲིས་དེ་ད་ད་ར་གླུ་ཚིག་རྐྱང་རྐྱང་ངོས་ནས་བཤད་ཀྱི་ན་ཟེར་དགོས་གི། ད་ད་ར་དགོང་ཚོགས་སོ་སོ་ལ་ཀ་འདི་འདྲ་ཡོད་ཀ། ཕུན་སུམ་ཚོགས་པ་ཟིག་ཡོད་ནོ། མང་ཚོགས་ཀྱི་དགའ་བསུ་ཐོབ་གོ་ནོ་འདི་ཚང་མ་ར་རྒྱུ་ཆེན་ཡིན་ནོ་རེད། དེ་ཆུ་མགོ་འདྲ་མ་གང་རེད་ཟེར་ན་ངས་བལྟས་ན་རྒན་ལགས་རེད་བསམ་གི། ད་འདི་ལྟ་བུ་ན་གླུ་ཚིག་གི་ཆ་ནས་རེད། དེ་གི་དེ་མ་ཡིན་པའི་བཤད་ཀྱི་ན་ངས་འདང་འདྲ་བརྒྱབ་ན་སྤྱིར་བཏང་ཁོ་རང་ཉིད་ཀྱི་ག་རེ་འདི་ད་རྩོམ་པོད་དྲུག་ཡོད་ཀ་ཡོད་ན་ར། དེའི་ནང་གི་དཔེ་ལེན་ན་ད་སྙན་ངག་ན་ཆོག་གི། ལྷུག་རྩོམ་ན་ཆོག་གི། འཁྲབ་གཞུང་ཅན་པོ་འདི་འབྲི་མཁན་མང་པོ་ཡོད་ར། བོད་ལས་མང་པོ་ཡོད་རེད། དམིགས་སུ་བཀར་ནས་ངས་ཅིག་བཤད་ན་འདོད་ནོ་སྤྱིར་ན་གླུ་ཚིག་རེད། ད་སོ་མ་བཤད་བཞག་ནོ་དེ་ད་རུང་གི་རྒན་ལགས་ཀྱི་གར་ཆུང་། གར་ཆུང་གི་ལོ་རྒྱུས་ཀྱི་རིན་ཐང་དེ་ད་དཔེ་མི་སྲིད་པ་རེད། དེ་ཆི་རེད་ཟེར་དགོས་ཟེར་ད་ན་སྤྱིར་ན་གར་ཆུང་ཟེར་རྒྱུ་འདི་བོད་ཀྱི་ད་དང་མ་ཁ་ཤགས་ར་དེའི་མང་གཞི་ལག་ག་ཕར་ཅིག་སྒྱུ་རྩལ་གི་ཡོད་ཀ་ལམ་གསར་བ་དེ་ནོ་ཡིན་ན་ར། རེད་ར། རྒན་ལགས་ཀྱི་གར་ཆུང་འདི་ཁུ་ཁུ་ཅིག་ད་མང་ཚོགས་དགའ་བསུ་ཐོབ་ནོ་འདྲ་མོ། ལྷག་ཏུ་བརྙན་འཕྲིན་དར་གི་སེམས་ཅན་གི་ཞིག་མང་ཚོགས་དགའ་བསུ་ཐོབ་གི་འདུག་ཀ། དེ་གི་དེ་མི་ཚེ་ཞིག་གི་ཚང་མ་ཅིག་འདང་རྒྱག་རྒྱུ་ཡོད་ནི་འདྲ་མོ། དེ་གི་དེ་དེ་བས་ཀྱང་གལ་ཆེ་ནི་ཟིག་རྒྱ་ཆེ་བའི་རོང་འབྲོག་མང་ཚོགས་ལྟ་བུ་ན་ཁུ་ཆོ་ཅིག་མཛེས་ཤོས་གི་རང་རང་གི་མཛེས་ཤོས་གི་ཡོད་ཀ། དེ་ལོ་མི་ཚིག་དང་རིན་ཐང་གི་ལྟ་བ་ཟིག་ཏུ་བསྐྲུན་དགོས་གི། དེ་ལ་ཁ་ཞིག་ཕན་ཐོགས་བཞག་གི་བསམ་གི། དེ་གི་ད་རུང་དེ་བས་ཀྱང་ད་རུང་གལ་ཆེན་ཟིག་གང་ཟིག་རྒན་ལགས་ཁ་ཤགས་རེད། ད་ཁ་ཤགས་ད་ཚང་མ་ཆ་རྒྱུས་ཡོད་ཀ། དེ་གི་ ད་སྔོན་ཆད་སྒྲ་སྡུད་འཕྲུལ་འཁོར་ནང་ཡོད་ཀ་ལྷག་ཏུ་ཨ་ཆུ་ཁའི་རླུང་འཕྲིན་ནང་གི་ད་དེ་རིང་རྒན་ལགས་ར་བཤད་སོང་དེ་མང་པོ་ཉན་ཡོད་ཀྱི་རེད། ད་ཁ་བྱང་མང་པོ་ཡོད་རེད། ད་དེ་ལ་ཀ་ནི་དེ་ཅིག་སྐད་ཆའི་སྒྱུ་རྩལ་ཙམ་མ་ཡིན་པ་ད་འཚོ་བ་དངོས་ནང་ཞུགས་ནས་ཡོད་ཀ་ཨ་གི་འཚོ་བ་དངོས་ནང་གི་ད་ཞིག་གི་མར་སྤྲི་ར་རྩམ་སྤྲི་སྤྲོ་གོ་ནོ་ཅན་པོ་ཀ་དེ་དེ་ཞིག་གི་ཆ་ཆེ་ན་ཡོད་གི་མོ། དེ་གི་ངས་ད་ར་ང་བ་ར་ཅིག་རྒན་ལགས་ཕངས་སེམས་རེ་ཅིག་གི་རྒྱུ་རྐྱེན་ཆི་ཟེར་དགོས་ཟེར་ན་རྒན་ལགས་ཀྱི་འདི་མོ་ཚིག་རྩལ་ཟིག་ཡོད་ཀ་འདི་མོ་འཚོ་བ་གི་རྨང་གཞི་ཟིག་ཡོད་ཀ་འདི་མོ་སྒྱུ་རྩལ་གི་བློ་མིག་ཟིག་ཁྲ་ག་རྣོན་པོ་ར། བརྩམས་སྒྲུང་འདྲ་འབྲི་རྒྱུ་ན་ད་ཅི་མ་རུང་འདྲ་ངས་འདོད་གི་ཡོད། རྒན་ལགས་སྔོན་ཆད་བཤད་མྱོང་རུང་ངས་འདྲི་དྲང་འདྲི་ཡོད་ཀ་ད་བརྩམས་སྒྲུང་ཐུང་ཡིན་ན་ཆོག་གི་འབྲིང་ཡིན་ན་ཆོག་གི་བརྩམས་སྒྲུང་ཟིག་འབྲི་རྒྱུ་ན་ད་དཔེ་མི་སྲིད་པའི་ཡག་པ་ཆགས་ཀྱི་རེད་བསམ། རྒྱུ་རྐྱེན་ག་རེ་ཟེར་ན་བརྩམས་སྒྲུང་འདི་སྐད་ཆའི་སྒྱུ་རྩལ་ར། དེ་གི་སྐད་ཆའི་སྒྱུ་རྩལ་དེ་སྐད་ཆའི་སྒྱུ་རྩལ་ཚད་ངེས་ཅན་དུ་ད་ཞིག་རང་འདི་མོ་གི་ཅིག་མིན་པ་ཡོད་ཀ་སྤྲོ་བ་དེ་འདྲ་མིན་ན་ཡག་པོ་ཡོང་ཐུབ་ཀྱི་མ་རེད། ང་རང་ཉིད་ལྟ་བུ་ཞིག་ན་བརྩམས་སྒྲུང་འབྲི་མཁན་ཟིན་པའི་ཆ་ནས་དཀའ་ལས་ཁག་པོ་འཕྲད་ཀྱི་ཡོད། དེ་ཆི་རྒྱུ་མཚན་ཆི་ཟེར་དགོས་ན་རང་གི་བོད་ཡིག་མ་སྦྱངས་པའི་བསམ་པ་ཡོད་མ་རེད། ད་འོན་ཀྱང་དེ་ཡང་གསོག་འཇོག་གི་ལག་པ་ཡོད་ཀ་འདང་མི་འདང་ར་ཡོད་ཀ་དེ་གི་དེ་མི་ཚད་ད་རུང་ཆི་ཟེར་དགོས་ཟེར་ན་དེ་ད་སྐད་ཆའི་སྒྱུ་རྩལ་ཟེར་ན་ཆོག་གི་ཡོད་ཀ་དེ་མོ་མང་བོ་ཟིག་གི་ལག་གི་ན་ཞིག་རང་མི་འདང་ས་ཡོད་ཀ་དེ་རྒན་ལགས་ལ་ང་ཅིག་བ་རེ་ད་རུང་བ་ན་ཡོད་ཀ་བརྩམས་སྒྲུང་ཡོད་ཀ་རང་འབྲི་མ་ཐུབ་ཟེར་ཐུང་ཐུང་རེ་ཡོད་ཀ་འབྲིང་ཅན་མོ་འབྲི་ཐུབ་རྒྱུ་ན་ད་དཔེ་མི་སྲིད་པའི་ཡང་ཁ་ཕྱོགས་ཟིག་རེད་བསམ་གི། དེ་གི་དེ་ལ་ཀ་ངས་ཅིག་འདང་འདྲ་རྒྱུ་ནོ་ཀ་རྒན་ལགས་དེ་རེ་བ་ཟིག་ཧ། དེ་གི་ད་རུང་ཅིག་རེ་བ་ཟིག་ཅིག་ཆོག་གི་དེ་ད་ནི། དེ་ངས་ཆི་གི་བསམ་ཚུལ་དེ་ཆི་གི་ཅིག་ཡིན་ནོ་ཟེར། ངས་བོད་གི་རབ་བཏགས་བརྩམས་སྒྲུང་ཞིབ་འཇུག་ཡ་གི་འདུག་ནོ་ར་མོ། ལགས་སོ། ངས་དེ་ནང་ན་བྲིས་བཞག་དགེ་འདུན་ཆོས་འཕེལ་གི་བརྩམས་སྒྲུང་ཟིག་མ་བྲིས་ནི་ད་བོད་གི་ལོ་རྒྱུས་ཀྱི་གྱོང་གུད་ཆེན་པོ་རེད་ཟེར་དེ་འདྲའི་ཚོར་སྣང་སྐྱེས་སོང་། དེ་ནང་བཞིན་རྒན་སྨན་བླ་གི་བརྩམས་སྒྲུང་ཟིག་མ་བྲིས་ནོ་དེ་ར་ལོ་རྒྱུས་གྱོང་གུད་རེད་ཟེར་གི། རྒན་ལ་འགན་ཁུར་ཆེན་པོ་ཡོད་རེད་གང་ལྟར་ཀྱང་། བོད་ཀྱི་རྩོམ་པ་པོ་དང་སྒྱུ་རྩལ་པ་སྐུ་ཞབས་སྨན་བླ་སྐྱབས་ལགས་ཀྱི་དེབ་ཕྲེང་སྟེ། སྨན་བླ་སྐྱབས་ཀྱི་བྲིས་རྩོམ་གཅེས་བཏུས་དེབ་ཕྲེང་ཞེས་པ་དེ་ཀན་སུའུ་མི་རིགས་དཔེ་སྐྲུན་ཁང་གིས་དངོས་སུ་པར་སྐྲུན་བྱས་ཤིང་། ཉེ་ཆར་གྲོང་ཁྱེར་ཁྲིན་ཏུའུ་ལ་འགྲེམས་སྤེལ་ཚོགས་འདུ་ཚུགས། དེབ་ཕྲེང་འདིའི་ནང་དུ་སྙན་ངག་དང་ལྷུག་རྩོམ། གཞས་ཚིག་འཁྲབ་གཞུང་། ཁ་ཤགས། གར་ཆུང་བཅས་པོད་དྲུག་ཡོད། དེབ་ཕྲེང་འདི་ནི་སྒྱུ་རྩལ་པ་སྨན་བླ་སྐྱབས་ལགས་ཀྱིས་ལོ་ཟླའི་བརྒྱུད་རིམ་མང་པོ་ཞིག་གི་ཁྲོད་དུ་དཀའ་སྤྱད་ཀྱི་རྔུལ་ཆུ་ལས་བྱུང་བའི་བརྩམས་ཆོས་ལས་འོ་མའི་ནང་གི་མར་དཀར་ལྟ་བུ་དག་ལེགས་སྒྲིག་དང་གཅེས་བཏུས་བྱས་པ་ཞིག་ཡིན། ངས་མུ་རྒྱལ་ལགས་ཀྱི་ལ་ད་དུས་རྒྱུན་རྒན་སྨན་བླ་སྐྱབས་དང་འབྲེལ་འདྲིས་བྱས་དཔེ་ཆ་ལ་ཞུ་དག་གཏོང་ས་དེ། ད་རྒན་ལགས་ཀྱིས་དཔེ་ཆ་འདི་ཚོ་གི་རིན་ཐང་འདི་ཁྱད་ཆོས་སྐོར་ནས་ངས་ཁྱེད་རང་གི་གོ་བ་ལེན་སྟངས་ག་འདྲ་འདུག་དེ་རེད་དེ་རེད། ད་སྤྱིར་ན་རྒན་སྨན་བླ་ང་གཉིས་གོང་ནས་བཤད་གོ་ནོ་ཕ་ཡུལ་གཅིག་པ་རེད། ད་ང་ཚོ་གི་ད་མང་ཆེ་ཟིག་ཆེ་བོ་ཟིག་ར། ལགས་སོ་གི། དེ་ན་ད་ང་ཚོ་རྒན་སྨན་བླ་ཅན་གོ་ཡིན་ན་ད་མང་སྟོད། མང་སྟོད། ཙང་གི་ལ་ཚིག་ནང་ལ་མང་སྟོད། ས་ཆ་ངང་བ་འཁོར་ས་ཟིག་ར། ཡ། ད་ང་ཚོ་མང་རྫོང་དེ་ཡིན་ན་ཡ་ར་སྟོད་ཚ། འབྲོག་ས་རེད་མོ། ལགས་སོ། མ་ར་ལུང་བ་ནང་མ་ར་ལུང་བ་ནང་ན་ད་རོང་ས་ཡིན། རོང་ཨ། ད་ང་ཚོ་རོང་བ་ཟིག་ན་ཡང་རོང་མ་འབྲོག་ཟིག་ར་ཚུགས་དུམ་དུམ་ཟིག་རེད། ལགས་སོ། ནི་མ་ར་འོང་ད་མ་ཆ་འདྲི་ད་དོ། ད་ང་ཚོ་ཆུ་བོ་གཅིག་གི་མགོ་ང་ཡིན་ད། སྤྱིར་གི་རྒན་སྨན་བླ་གི་ད་ཐོག་ཐོག་དང་པོ་ཡིན་གྱི་ན། འདི་ད་ང་རང་ཉིད་ལ་མཚོན་གྱི་ན་བཙན་ཆེ་ནི་བག་ཆགས་ཆེ་ཤོས་ད་ནི་ཐོག་དང་པོ་བག་ཆགས་ཆེ་ཤོས་དེ་ཡིན་གྱི་ན་ད་གཙོ་བོ་ཁ་ཤགས་ར། ལགས་སོ་གི། ང་ཚོ་ཡིན་ན་ད་ལོ་རབས་80་པ། དེ་གི་སྐད་གི་ཉི་རི་མོ་སོ་མ་སྐྱེས་རུང་དེར་ད་ཁི་ཚང་ཡིན་ན་དགུང་ལོ་ཕལ་ཆེར་18་19་དེ་མོ་དེ་མོ་ཡིན་གྱི་རེད་པ། 19་20་དེ་མོ་ཡིན་གྱི་ར། ད་གསར་རྩོམ་ནི་སོ་མ་ཡི་གོ་འདུག་ང་ཚོ་ཅང་གོ་ཤ་ཡི་དེ་ནི་ཡར་ལོག་སོང་ད་ད་གསར་རྩོམ་གི་སྒང་ཟིག་ཤི་ད་གི་ཡ། ད་དེར་གི་ད་ང་ཚོ་གི་ད་ཞིག་ཉན་གོ་གི། ད་ཧ་ལས་པ་ཉན་གོ་གི། ད་ནི་ལྷག་པར་དུ་ཕ་ཡུལ་གཅིག་གི་ཚ་གི་ནི་ད་ས་ཆ་གི་འཚོ་བ་གི་གནས་ཚུལ་ཚང་མ་འཆར་རྒྱུ་ག་ད་ནི་མ་གོ་ནང་གི་ཅིག་ཚིག་གི་ཕྲ་མོ་གི་ཆ་དེ་ཚང་མ་ར། ཚོར་བ་མྱོང་ཐུབ་ཀ་དེ་ནི་ད་དམངས་ཁྲོད་ན་ཧ་ལས་པ་ད་ཁ་གི་དགའ་བསུ་ཐོབ་གོ་ནོ་དེ་རེད། ད་དེ་ལ་ཀ་ནི་བཙན་ཆེ་རང་སྟེང་ནས་ད་བཤད་པ་གཏོང་ཟིན་ན་ཞིག་གི་དེ་གི་སྤོབས་པ་འདྲ་རུ་མེད་གི། ད་རང་གི་རང་ཚོར་བ་ཟིག་བཤད་གོ་ནོ་དེ། རྒན་སྨན་བླ་ལགས་ཀྱི་བཙན་ཆེ་འདྲ་འདྲ་ཡིན་ན་ད་ངོ་མ་གི་བག་ཆགས་རང་གི་ངོ་མའི་བག་ཆགས་དེ་ཡིན་ན་ད་ཨ་ཆུ་གི་བོད་སྐད་སྤྱི་དེ་ནང་སྒོས་སུ་ད་ཨ་མདོ་གི་འབྲོག་སྐད་ཟིན་ན་ཆོག་ར། དེ་རྨང་གཞི་བཟུང་ནོ་གི་དེ་ནང་ནས་ད་སྐད་ཆ་དེ་ནང་ནས་ད་ཕལ་ཆེར་ཅིག་ཞིབ་འདིར་ཡིས་དེ་ནས་ཡིན་ན་ཁ་གི་ཉིང་བཅུད་དེ་ཐོན་ད་ནོ། དེ་ཡིན་ཅིག་ད་ད་ལྟ་གི་ང་ཚོ་གི་བློ་བཟོ་ཡིན་ན་ཨ་མདོ་གི་འབྲོག་སྐད་གི་ནང་ནས་ད་ཉིང་བཅུད་ཟིག་ཡར་ཁ་སྐད་ནང་ནས་ཡར་ཟ་དགོས་ན་ད་འདི་ཡིན་ན་ད་ཆི་ཟིག་བྱེད་དགོས་ན་བསམ་ཅིག་གི་ཚོར་བ་ཟིག་ནི་དེ་ང་ཚོར་དུ་ཡོད་གི། དེ་ཡང་ཨ་ཆུ་ད་ངས་ཡང་དེ་ཞིབ་འཇུག་སློབ་མ་གི་ལ་སྐད་བརྡ་རིག་པ་སྦྱངས་ནི་རེད་མོ། ལགས་སོ་གི། སྐད་བརྡ་རིག་པ་སྦྱངས། སྐད་གི་ལ་ཀ་ནས་ད་ཨ་ཆུ་གི་ཚང་མ་གི་ཧ་གོ་རྒྱུ་རེད། ད་ཡིན་ཚེ་རང་བཙན་འགྲོ་འགྲོ་གི་ར། དེ་ན་ཨ་ཆུ་གི་ཁ་སྐད་དང་ཡིག་སྐད་གཉིས་བར་ན་བར་ཐག་ཟིག་ཡོད་གི་མོ། ཨ་ལེ། ཁ་སྐད་གི་ནང་ན་གསོན་ཉམས་ལྡན་ནོ་ཟེར་གོ་ན་ཚོར་བ་དང་མ་ཟིག་ཡིག་སྐད་གི་ལ་ཀ་གཅིག་སྦྱར་བཏང་ན་ཡང་ བྲོ་བ་མེད་ཀི་རེད། ད་ཀ་ལགས་སོ། ད་རྒན་སྨན་བླ་ལགས་ཀྱི་བཙན་ཆེ་འདི་ན་ད་སྙན་ངག་ཅན་གོ་བཤད་མ་དགོས་རེད་རེད་དྲ། ད་གི་འདི་གར་ཆུང་ར་ཁ་ཤགས་ཅན་གོ་ཡིན་ན་གཙོ་བོ་དམངས་ཁྲོད་ཀྱི་ཁ་སྐད་ཀྱི་ནང་ནས་ཡོང་གོ་མོ་ན་གསོན་ཉམས་ལྡན་པ་དེ། དེ་ནས་ཡིག་སྐད་ལ་གཅིག་བསྒྱུར་ན་ད་འདི་ཡོད་ན་ད་དཀའ་ཁག་ཆེན་པོ་ཟིག་ཡོད་རྒྱུར་སེམས། རྒན་ལགས་ཀྱི་ཐ་སྙད་ངི་ཆོ་ད་གི་འདི་ད་ཞུ་དག་བཟོ་ར་མ་རེད་དྲ། ཞུ་དག་ད་ཡི་ཕོ་ནི་མ་རེད་དྲ། གཙོ་བོ་ནང་ན་ ཅིག་སྟག་ནོར་ཁོ་འདྲ་འདྲ་འདྲ་དེ་མོ་ཉན་མ་བཞག་ས་ཡོད་ན་ཟེར་གོ་ནི་རེད། ཅིག་བཙལ་རོགས་ཟེར་ནི་དེ་རེད། ད་ང་ཅིག་འདུག་ཤི་ཐ་མ་ར་ཅིག་ད་དེ་ནང་ནས་ད་ང་ཆོས་ཅིག་ཅ་ཁ་འདྲ་འདྲ་ཞིག་ནི་ང་ཆོས་དེ་ཅིག་ད་ནི་རེད། ཨོ་ཀེ། ལགས་སོ། ང་ཆོས་དེ་ན་ད་ཁ་བྱང་གི་ནང་ན་འདི་འདེམས་སྒྲུག་མ་ཟེར་ག་ལགས་སོ། ངས་རྒན་ལགས་ཐེར་འདྲ། འདི་མགོ་ན་གྲངས་ཆེ་ལ་ འདེམས་སྒྲིག་མ་ཟེར་གི། ཁོ་གསན་ཟིག་དེ་བཞག་ནས་ཟེར་གི། ལགས་སོ། རྒན་ལགས་ ད་དེ་ཁང་ཆུང་ཡ། ག་ རེད་རེད་རེད། འདེམས་འདི་འདི་རེད་མོ། དེ་བ་ཡིན་ཟིག་འདེམས་སྒྲིག་མ་ཟེར། ང་ཚོ་ལ་ཟེར་མོ་དེ་ད་ཅི་ནོར་ཡ་དེ་བ་ས། ཨོ་ལེ། ཨོ་ལེ། རེད་རེད་རེད་རེད། ལགས་སོ། དེ་ད་དེ་དང་དེ་ལྟ་བུ་གི་ལ་ཀ་ནས་བལྟས་ན་རྒན་ལགས་ཀྱི་ད་གི་ཚིག་རེ་རེ་གི་དེ་ད་སྤྱིར་བཏང་ཁྱོད་གཅིག་གྱུར་གི་ཁ་སྐད་ཚང་མ་ཡི་གེ་ལ་འབྲི་དགོས་ཟེར་ན་དེ་དཀའ་མོ་ཟིག་རེད། སྐད་བརྡ་རིག་པ་གི་ར་ཐག་གཅོད་ནི་མ་རེད། བརྡ་སྤྲོད་རིག་པ་གི་ར་ཐག་གཅོད་ཐུབ་མ་རེད། ད་བར་རེད་དྲ་ར་དེའི་བར་དུ་ཡིན་གྱི་ན། རྒན་ལགས་ཀྱིས་ད་བསམ་བློ་མང་བོ་བཏང་བ་ཅི་རེད། འདི་ནས་ཡོང་ནོ་ཚང་མ་དེ་ན་བསམ་བློ་བཏང་བ་ཅི་རེད། རྒྱུ་མཚན་ཁི་ཚང་ཡིན་ན་ད་ཁ་སྐད་ཀྱི་ལ་ཀ་གི་ངག་རིག་གི་སྒྱུ་རྩལ་གྱི་ད་ཁ་གི་ཚད་མཐོ་ཤོས་ཟེར། དེ་ནས་ཡི་གེ་ལ་ཀ་རྩོམ་པ་པོ་ཟེར། དེ་ན་དེ་གཉིས་ཀྱི་བར་ཆི་གི་ཆི་ཟིག་མཐུན་སྦྱོར་རེ་བཅོས་ད་དེ་བོད་ཀྱི་སྤྱི་གི་གནད་དོན་ར། ལགས་སོ། ར། ན་ལྷ་ས་སྐད་ཟིག་བྱས་ན་ར་ཆ་ཚང་ཡང་ར་འགོ་མི་ཐུབ་གི། ཁམས་པ་སྐད་ན་དེ་བཞིན་རེད། ཨ་མདོ་སྐད་ར་གཅིག་པ་གཅིག་རྐྱང་། ད་དེ་གཉིས་ཀྱི་བར་ནས་ད་ཡང་ཆི་ཟེར་ན་ཁ་སྐད་དེ་བསྟུན་བསྟུན་བསྟུན་པ་ཡིན་ན་བོད་སྤྱི་གི་སྐད་ཆ་དེ་ཡང་ཅིག་གོ་བ་འཕྲོད་མི་འཕྲོད་དེ་ཡོད་གི་མ། ན་ཡི་གེ་རྐྱང་རྐྱང་བསྟུན་བཏང་ན་ཡང་དུ་ས་གནས་སོ་སོ་གི་རང་གི་ཚོར་བ་ཕྲ་མོ་དེ་མྱོང་མི་ཐུབ། དེ་རེད། ད་དེའི་བར་དུ་ན་རྒན་སྨན་བླ་ལགས་ཀྱི་ཁ་གི་ཡིན་ན་ད་འདི་ ལམ་ཅི། ལམ་ཕྱི་འཚོལ་ཞིབ་མང་ང་ཟིག་བཏང་ཟིག་བསམ་བློ་མང་ང་བཏང་ཟིག་ནི་སྤྱིར་གི་བསམ་བློ་དེ་བཏང་བོ་ཅི་ལ་ང་རང་གི་དེ་ས་ན་ཡིན་གོ། དེ་བཞིན་དུ་ཁ་ཉིན་ཨ་ཆུ་ཁ་བརྡ་གི་ནང་ན། ཚིག་འདིར་སྐད་ཆ་གོ་ནི་ཆ་གོ་ནི་དེ་ཚིག་རེ་རེ་རེ་ཆོ་འདང་རྒྱག་མྱོང་ཟིག་དེ་ནས་གཞན་པ་སྐད་ཆ་དྲི། དེ་ནས་ཨ་མདོ་གི་ཁ་སྐད་དེ་ཡི་གེ་ལ་ཆི་འགོ་ཕྱོགས་ལ་གང་ཤིན་ཅིག་ཤིན་ནོ་དེ་མོ་ཟེར་གོ་ག་དེ་མོ་མིན་ན་ཡོད་ན་ཡང་དེ་དྲིས། ལགས་སོ། ད་རླུང་འཕྲིན་ལ་བརྙན་འཕྲིན་དེ་གི་ཨ་ཟོ་མི་འདྲ་དེ་གི་ལ་སོགས་སྐད་སྒྱུར་ལ་མང་ང་ལས་ཟིག་ག་དེ་ནང་ན་ཡང་ཚིག་དེ་དོན་དག་འོང་གོ་མོ། ད་ག་གཞན་པ་ལ་དེ་ཉན་མྱོང་བ་དེ་ར། ལགས་སོ། ད་འདི་ཚོ་ཚང་མ་དེ་ཡང་ཁ་གི་ཁ་ཤགས་ཀྱི་སྒྱུ་རྩལ་དང་ད་དཔེར་ན་ང་ཚོ་གི་ལྷུག་རྩོམ་ཡིན་ན་འདྲ། སྙན་ངག་ཡིན་ན་འདྲ་ར། འདི་ཚང་མ་བཤད་མ་དགོས། དེ་བཞིན་དུ་དེང་ཅིག་སྐད་བརྡ་གི་ཕྱོགས་ནས་ཡིན་ན་བསམ་བློ་མང་ང་ཟིག་བཏང་ཡོད་གི་ཟེར། ད་ལྷག་པར་དུ་རང་གི་ཡི་གེ་དང་ཁ་སྐད་གཉིས་ཀའི་རྨང་གཞི་ཤིན་ཏུ་ཡོད་པ། ཉམས་མྱོང་ཡོད་པ་དེ་ནས་དེ་མོ་གི་མི་སྣ་དག་དག་གི་དེའི་ཕྱོགས་ཨ་ར་འདང་རྒྱག་ན་ཟེར་གོ་ནི་རེད། ད་ནས་ང་ཚོ་གི་ཡི་གེ་དང་ཁ་སྐད་གཉིས་ཀྱི་བར་ཐག་ཏུ་ཅི་ཉེ་ཡོང་རྒྱུ་ཟེར་གོ་ནི་ལམ་ཟིག་ཏུ་ཨེ་ཐུབ་ལ། དེ་འདང་རྒྱག་རྒྱག་གི་དེ་ཡིན་ན་སྒྲུང་ཐུང་རྩོམ་པ་པོ་ཁྱོད་ལ་འགན་ཁུར་ཐུབ། རེད། ར། དེ་གི་མཚོན་མ་ཐུབ་ན་ད་ཁྱོད་གི་ཁ་སྐད་དེ་ཡིན་ན་ད་དཀའ་མོ་རེད་མ། སློབ་གསོ་གི་སྟེང་ནས་བཤད་ན་ར། ཞ་ཡི་ཆུང་ཆུང་ར་ཀ་གི་བོད་ཡིག་འདི་དེང་སང་ད་ར་ཟིག་ཅིག་སྦྱང་ན་ཙིག་དཀའ་གོ་ནང་ཚོ་ག་རྒྱ་སྐད་འདྲ་འདྲ་ཡིན་ན་ཁི་གི་ད་དེང་སང་གི་སྤྱི་སྐད་འདི་གཅིག་གྱུར་ཡིན་ད་སྦྱང་ན་འཇོག་ག་དེ་ཁོའི་ཁ་ནང་ནས་བཤད་གི་ད་ནང་དུ་ཡིག་ནི་བྲིས་ནོ་ཡ་གཅིག་གཅིག་ར། ཨ་ཟུག་གི་ཁ་ནང་ནས་བཤད་གོ་ནོ་ལུང་སྐད་དེ་ཆུང་ཆུང་ཡིན་འདྲ་ཟིག་སྦྱང་ནོ་དེ་ར། ད་ཡིག་ཐོག་གི་བསྟན་བཅོས་སྐད་ཆ་དེ་གཉིས་ཀ་ན་བར་ཐག་ཚོད་ད། ཞ་ཡི་ཆོ་དེ་ན་ཡང་ཅིག་ལོ་ཙཱ་ཟེར་མ་ཟིག་ཡིག་གུ་བཏང་ནི་རེད། ལགས་སོ། འདི་ཅི་ད། སྤྱིར་གི་མི་རིགས་གཅིག་གི་འགན་ཁུར་དྲ་རྒན་སྨན་བླ་ལགས་མཚོན་གྱི་ན་ད་ངག་རིག་གི་ཕྱོགས་གི་སྒྱུ་རྩལ་གི་འདི་མོ་གི་ཚད་ཐིག་ཟིག་རེད། དེ་ན་དེ་གི་ཕྱོགས་ནས་བསམ་བློ་གཏོང་བ་ནོ། དེ་གི་ཚོར་བ་དེ་ཡོད་གི་བསམ་གི། གཅིག་ད་གི་སྐད་ཆ་གི་སྒྱུ་རྩལ་ལ་གང་ཞིག་གཉིས་ལ་ཀ་ནི་ད་ང་བཤད་ཀྱི་ཚོ་ད་མང་ང་ད་བཤད་མི་དགོས་གི། ད་འདི་ལ་བཙན་ཆེན་འདི་མོ་དག་དག་གི་འདི་ཧན་ཆིག་གི་གཞུང་གི་བརྙན་གི་ལ་ནི་དེ་ནི་སྒྲ་གི་ལ་ནི་ད་ཚང་མ་འོང་མཁན་གཅིག་ཤེས་གི་ར། ད་ད་ཅིག་ཁི་ར་ཅིག་སྐད་ཆ་ལྷག་མ་བཤད་མི་དགོས་གི་ར། ང་རང་གི་མྱོང་ཚོར་ན་འགྲིག་མི་འགྲིག་མི་ཤེས་གི། མྱོང་ཚོར་ན་ཅི་ཟེར། རྒན་ལགས་ཀྱི་ད་དམངས་ཁྲོད་ནས་ཞིག་གི་ཐོག་དང་པོ་ཤུགས་རྐྱེན་ཆེ་ཆེ་ནོ་ད་ཁ་ཤགས་རེད་མོ། ཁ་ཤགས་ད་མང་ཚོགས་ཤིག་ཐག་ཉེ་ནི། ད་ཡན་ཆད་ཀྱི་གཙོ་བོ་ངག་གི་སྒྱུ་རྩལ་ལ་ཀ་ནི་མང་ང་སོང་བ་གི་མོ། ད་ནང་ནས་ཚིག་དུམ་པ་རེ་རེ་ཡོང་ན་ཅིག་བློ་ཁ་ཁ་ཁ་འདུག་འདི་མོ་ཟིག་ཚ་ཟིག་ན་གི། དེ་གི་དེའི་སྐད་དེ་ཡིན་ན་ང་ཆོ་ཡིན་ན་ལོ་ཆུང་ཆུང་རེ་དེ་ཞིག་དགའ་གི་མོ། ཁ་ཤགས་མང་ང་རང་ཉན་དང་ན་ལོ་ཉུང་འདུག་ཟེར་མོ། དེ་གི་དེ་གི་གཞུག་ནས་ཕྱིར་ན། ད་ཁི་ཚང་གི་ཁོ་ན་དགུང་ལོ་གཅིག་ག་ཐོར་ཐབས་ཚོ་བྲིས་ནོ་གི་བཙན་ཆེན་མང་ཟིག་ད་གར་ཆུང་ལྟ་བུ་དུ་མིན་ན་ཐོག་དང་པོ་ཡིན་ན་ཉན་མཁན་ནང་ནས་ར། ཉན་མཁན་ལྟ་མཁན་ནང་ནས་ཅིག་རེ་མ་མི་གོ་ནི་ནང་ཚ་དེ་ཡོད་གོ་ཟེར་གོ། ད་རྒན་ལགས་ཅིག་ཁ་བསྟན་པ་ཅན་གོ་ལ། དུ་མི་ངོ་ཟོ་ར་ཚོར་བ་དུ་ཅི་ཐལ། ངོ་མ་ཡིན་ན་ངན་གི་ཁ་ཤགས་དེར་ཀ་ཤེས་གི་ཅིག་རྒྱ་མ་ཅིག་འདི་ཉམ་པོ་ལ་ནང་ན་ཅིག་གི་ཚང་མ་ལོ་འོང་དུ་མོ། གཞུག་གི་གར་ཆུང་དེ་དེ་ར་ཟེར་རེ་མ་མ་གོ་ཟེར། ཡིན་ནའང་ཉེ་བའི་ལོ་ཤས་ནང་དེ་ཡིན་ན། ད་རང་ཉིད་ར་ཅིག་ལོ་ཚོད་ཡར་ར་ཅིག་སོང་ཟ། དེ་ནས་བཙོན་རིག་གི་ལོ་སྦྱོང་ར་དུ་མོ་ཡར་ར་ཅིག་སོང་གི་སོང་ན་ཕྱིར་ར་འཁོར་བལྟས་ན་དེ་ནང་ན་ཡང་ཅིག་འདང་རྒྱག་ཞིག་མང་ཡོད། ཨ་ཆུ་གི་ཁ་ཤགས་འདི་ཅིག་ཕི་མེན་ཟེར་ག་ངོ་ལེབ་ཅིག་ཅིག་ཡིན་གྱི་ན། ཁ་གི་ད་ལྷང་ཟིག་འདྲ་རུ་ལོག་ལ། ད་ཕྱོགས་མང་དང་དེ་སོང་ཁོ་ན་མི་སྣ་ག་སྣང་བརྙན་བསྐྲུན་རྒྱུ། དེ་ནས་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་ནས་ཅིག་ཉམས་འགྱུར་ཟེར་ན་ཆོག་གི། མྱི་རིགས་ཀྱི་ཉམས་འགྱུར་གར་ཆུང་འཁྲབ་གི་ན་དེ་མོ་ཡིན་ན་ར། དེ་ནང་ན། ད་སྐད་ཆ་ཚིག་གཅིག་ཡིན་ན་ཆོག་གོ། དེ་ཆི་ཟིག་ག་དེ་བཤད་དགོས་ཟིག་ད་དེ་ལོ་ཚོད་དེ་མ་ཐོན་ན་འཇག་དགོས་ཀྱི་མ་རེད་ར། དེ་ན་ད་ཨོ་ད་དེ་རིགས་ཀྱི་དོན་དག་མང་ཟིག་ནང་བསྟན་འཇོག་བསམ་གྱི། ད་ད་བར་ཡང་ལོ་ཚོད་འདི་མོ་དེ་ནང་ན་ཟིག་གོ་ནི་རེད། ཁ་ཤགས་དེ་ན་ར་འཇག་གི་དེ་ག་ནི། ང་རང་གི་ཚོར་བ་དེ་མོ་ཟིག་རེད་ཡ། ལགས་སོ། རེད་རེད། ངོ་མ་རེད། ད་ང་རང་འདྲ་བོ་ཅིག་ཡིན་ན་ངོ་མ་བཤད་སྟངས་བཤད་ས་དེ་ཁམས་དཀར་མཛེས་ལ་རེད། དཀར་མཛེས་དེ་རོང་པ་རེད། ཡིན་པ་མ་ཚད་ད་ཁམས་ཕྱོགས་ཀྱི་ལྟེ་གནས་འདྲ་རེད། ཡིན་ནའང་ཆུང་དུས་སྐབས་སུ་ནི་ཅིག་ན། མཚོ་སྔོན་ནས་བོད་ཀྱི་སྦྲང་ཆར་ལ་སོགས་པ་གི་དུས་དེབ་ཀྱི་ད་སྐབས་དེ་དུས་ཤུགས་རྐྱེན་ཆེན་པོ་ཡོད་ནི་རེད། གཉིས་པ་འདྲ་བྱས་ན་མཚོ་སྔོན་སློབ་གསོ་ཟེར་གྱི་དེ་འདྲའི་དུས་དེབ་ཞིག་ཡོད་གི། དེ་ཚོ་གི་དཔེར་ན་ང་ཚོ་དགེ་རྒན་བྱེད་འདོད་པའི་སྐབས་སུ་ཡང་ཕན་ཐོགས་ཆེན་པོ་ཡོད། གསུམ་པ་འདྲ་བྱས་ན་མཚོ་སྔོན་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཟེར་གྱི་ད་ཕྱི་དང་ཁྱེད་རང་གཉིས་དེ་སི་ཁྲོན་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཟེར་ཏེ་ང་ཚོ་དེ་མང་ཚོགས་ཚོ་ཡིན་ན་ཧ་ཅང་ང་རང་འདྲ་པོ་ཅིག་འདི་ཉན་གྱི་དགའ་པོ་ཡོད། དེའི་ནང་ནས་ལ་དེ་ནི་རྒན་ལགས་ཀྱི་དེ་གི་ཁ་ཕྱོགས་དེ་ཚོ་དང་གོ་མྱོང་པ་མ་ཚད་དེ་ནི་མཚོ་སྔོན་ག་དེ་དུས་མཚོ་སྔོན་བོད་སྐད་རླུང་འཕྲིན་སོགས་ཀྱི་ལོ་གསར་གྱི་སྤྲོ་ཚོགས་ནང་ད་རྒན་སྨན་བླ་སྐྱབས་དང་རྒན་ཞི་བདེ་ཉི་མ་ཚོ་ཅིག་ཐོན་ཞུ་ན་ད་དེ་རེ་སྒུག་ཆེན་པོ་ཡོད། ངོ་མ་ཡོད། ད་དེ་རིང་སང་ཉིན་གྱི་ཡང་ཚིག་འགའ་ང་ཚོ་གི་བརྙན་འཕྲིན་དེ་ལས་འོང་དུས་སྐབས་སུ་ཨོ་ངོ་མ་རྒན་ལགས་ཚོ་གི་སྐབས་དེ་དུས་ལ་ཅི་ནས་ལ་ད་བརྗོད་དོན་དེ་ཚང་མ་ཚོ་ཡ་གོང་གི་སྲིད་ཇུས་དང་མཐུན་གི་རེད། མང་ཚོགས་ཀྱི་གོ་བ་ལེན་གི་རེད། འགོ་ཁྲིད་ཚོ་བློ་ལ་བབས་གི་ནི་རེད། ད་དེ་མང་པོ་ཅིག་བཟོ་འོང་དུས་ངོ་མ་ལས་སླ་པོ་མ་ཡིན། ཁྱད་པར་དུ་དེ་རྒྱུན་འཁྱོངས་བཟོ་ནས་འདི་འདྲའི་འོང་གི་དེ་ཚོ་དེ་གཞས་ཚིག་འདྲ་བོ་ཡིན་ནོ་ད་ཉེ་བའི་ལོ་ཤས་རེད་ལ་དེ་ཕ་སྐད་གཙང་མའི་གི་གླུ་གཞས་ཆེ་གྲས་ཟེར་ནས་ད་ས་ཆ་སོ་སོ་ས་སྤྲོ་མོ་བུད་དེ་གོ། དེ་ཚོ་ས་ནས་རྒན་ལགས་ཀྱིས་ད་གླུ་པ་ཚོ་གི་གཞས་འདེབས་དགོས་ན་ལ་ལ་ས་ནས་གཞས་ཚིག་ཡག་པོ་ཞིག་མ་རག་ན་དེ་ཁོ་རང་ཚོ་ངག་ཡག་ནའང་མི་གི་འདུག་ཨ། དེ་རེད། ཡང་གཞས་ཚིག་མང་པོ་ཞིག་དེ་ཆང་མ་འཐུང་དུ་བ་མ་འཐེན་རྐུ་མ་བྱེད་ཟེར་སློབ་གསོ་གཏོང་ཡག་དེ་འདྲའི་དེ་མང་དུ། དེ་ནས་ཡང་ཁྱེད་ཀྱིས་ཕ་ཡུལ་ལ་བསྟོད་པ་དང་ངེད་ཀྱི་གི་དགེ་རྒན་ལ་བསྟོད་པ་དེ་འདྲའི་བསྟོད་པ་རྒྱག་སོང་ཅིག་དེ་མང་དུ། ངོ་མ་ངོ་མ་སེམས་ཀྱི་གཏིང་ནས་ལ་དེ་འདྲའི་འོང་ཅིག་གི་སྒྱུ་རྩལ་གྱི་ཉམས་དང་ལྡན་པ་དེ་ངོ་མ་ཉུང་ཉུང་རེད། ད་ངས་དེ་རྒྱུན་དུ་ངའི་གྲོགས་པོ་ཚོ་ལ་ག་ཚོད་རྒན་སྨན་བླ་སྐྱབས་ཀྱི་གཞས་ཚིག་རེ་རེ་དེ་ངོ་མ་ཅིག་འཚོ་བ་དང་ཐག་ཉེ་པོ་དེ་འདྲའི་རེད་འདུག་བསམ་གྱི་གི་ང་རང་ལ་འོ་ཅི་ཟེར་རེད། དེ་གི་བག་ཆགས་འདྲ་པོ་བྱུང་། ཡང་ཤུགས་ཆེ་ནས་བསམ་གོ་ན་རྒན་ལགས་ཀྱི་ལ་ལ་ཅིག་རྩོམ་པ་པོ་ཅིག་ཡིན་ནས། ལྷུག་རྩོམ་སྙན་རྩོམ་གར་ཆུང་དེ་འདྲའི་མང་པོ་བྲི་མཁན་ཅིག་དགོས་ལེ་རེད་འདུག་ཡང་གཅིག་མགོ་ལ་བྲི་མཁན་ཅིག་དགོས་ལེ་རེད། ད་རྒན་ཡུམ་ཚེ་རིང་ཟེར་ན་ཁྱོད་ད་རུང་བརྩམས་སྒྲུང་ཅིག་བྲི་དགོས་ཟེར་ཏེ་རྒན་ལགས་ཀྱིས་ངོ་མ་བྱས་ཏེ་བརྩམས་སྒྲུང་མི་བྲི་ཞིག་གི་རྒྱུ་མཚན་ག་འདྲ་ཡིན་ན་ཅིག་བྲི་མ་ཐུབ་པ་ཡིན་ནི་རེད་འདུག་ཡང་ན་རྒན་ལགས་ཀྱིས་དེ་མ་བྲིས་པ་ཡིན་ནི་རེད། བརྩམས་སྒྲུང་ད་སྔ་མ་ཁ་ཤས་ཅིག་བྲིས་ནི་རེད། ལགས་སོ། ད་དེ་ཐུང་ཐུང་རེད་ཤག་སྐྱོ་གར་ཟེར་ནས་ཅིག་བྲིས་པ་རེད། ལགས་སོ། ད་སྒྲུང་ཐུང་གི་རིགས་རེད་པ། དེ་ནས་ཅིག་འབོད་ཁྲིད་ཟེར་ཡ་ནོ་གཅིག་གཉིས་ཅིག་བྲིས་པ་རེད་དེ། དེ་ང་རང་གི་ཅིག་བྲིས་ཐུབ་ཡ་ཅིག་མ་རེད། དེ་བརྩམས་སྒྲུང་བྲིས་དགོས་ན་ད་དངོས་གནས་མི་སེམས་པ་ཅན་ཅིག་ཡིན་དགོས་རེད་པ། བསྡད་ཐུབ་དགོས་རེད། ང་བསྡད་ཐུབ་གི་མ་རེད་པ། གར་ཆུང་དོན་དེ་འཁྲབ་གཞུང་ཚོ་ད་འགྲོ་ཞོར་འདུག་ཞོར་ང་མཚམས་ཤིག་དེ་གང་རེད་ཟེར་ན་སྙན་ངག་འདྲ་བོ་དེ་ནས་གཞས་ཚིག་འདྲ་བོ། ད་དེ་བསམ་བློ་བཏང་ད་གཞན་མི་གཞན་པ་གི་བྲིས་ཡ་དེ་དེ་ན་ང་ཁག་པོ་ར་ཅིག་འདུག་སྙན་ངག་ཡིན་ན་ད་དངོས་གནས་ཚོར་བ་རེད་དེ། གཞས་ཚིག་ཡིན་ནའི་ལ་ངས་ཅིག་ཟླ་བ་གཅིག་གཉིས་ཀྱི་དུས་ཚོད་ནང་ལ་བསམ་བློ་བཏང་བྱས་ད་གློ་བུར་དུ་བྲིས་བཞག་འཇོག་འདི་མ་ཤེས་རེད་དེ། སྤྱིར་བཏང་གི་བྱས་ན་ད་ང་མཚམས་ཤིག་ཨེ་འདྲ་རེད་དེ། གཞན་པའི་ཅིག་སྒྲུང་གཏམ་ད་མ་ཟེར་ད་ཁག་པོ་རེད་དེ། ཐ་ན་ཅིག་སྔ་མ་པདྨ་ཚེ་བརྟན་འདྲ་ཁོང་ཚོ་ཡིན་ན་གློག་བརྙན་གི་འདི་དེ་གློག་བརྙན་སྦྱངས་མྱོང་ཡོད་པ་རེད། ད་ཆེད་ལས་རེད། དུ་གློག་བརྙན་གི་དུ་ལས་སྒོ་འདི་ཞིག་ན་ངས་དེ་ཕྱིར་མི་ལྡོག་པའི་ལམ་རེད་དེ། ལམ་ཁ་དེ་ང་ཞུགས་གི་མིན། ད་ཁྱེད་རང་ཚོ་འཁྲབ་རྒྱུ་རེད་དེ་དགོས་མཁོ་ཡོད་ན་ང་ཅིག་མཚམས་མཚམས་ཞུགས་ཆོག་གི་རེད་མ་ཟད། ད་གློག་བརྙན་གི་ནང་ལ་ད་ང་ལྡང་གི་མིན་དེ། ཕར་གཅིག་ལྡང་ནས་ད་ཁྱོད་ལོག་ཡ་ཡོད་མ་རེད། མི་ལྡོག་པའི་ལམ་ཟེར་གི་རེད་བ། ལགས་སོ། ཏུག་ཏུག་བྱས་ཙང་ད་དེ་ང་རྙོག་དྲ་མི་ཚེའི་ནང་ལ་ངས་འདི་ཚོ་ཡིན་ན་རྙོག་དྲ་འདྲ་འདྲ་གི་བསམ་བློ་གཏོང་གི་ཡོད། ད་ཅིག་སྣ་ཁ་མ་འདྲ་བ་མང་པོ་འདུག་ཟེར་ན་གློག་བརྙན་དང་སྒྲུང་གཏམ་དེ་ཚོ་ད་ང་རྩོམ་པ་དང་དེ་གི་གློག་བརྙན་དེ་ཚོ་ཡང་གི་ཅིག་སྲན་ཚུགས་དགོས་རེད། ཀ་ཁ་དེ་ཚོ་མང་པོ་ཆགས་དགོས་རེད། ངས་པདྨ་གི་ཚོད་དེ་གཅིག་པུ་བྱས་ད་དཀའ་ལས་རྒྱག་ཐུབ་ཀྱི་མ་རེད་པས། དེ་འདི་ད་ནས་ད་གློག་བརྙན་བཟོ་གི་མིན་ཟེར་ཡ་འདུག་ཨ་འདྲས་ཅིག་ཆགས་སོང་། དེ་བྱས་ན་ང་དེ་གཙོ་བོ་དེ་དེ་རེད། མི་སོ་སོ་ལེ་ལོ་ཆེན་པོ་རེད་བ། ལེ་ལོ་ཆེན་པོ་ཡིན་ཙང་ད་དངོས་གནས་དེ་ངས་ཡོང་གི་མ་རེད། ལེ་ལོ་དེ་ཆེན་པོ་མ་རེད་ཟེར། ལེ་ལོ་ཆེ་ན་འདི་འདྲ་རྩོམ་ཆེན་པོ་མང་པོ་ཞིག་ག་ནས་འོང་ཐལ། ངས་འདི་འདྲ་གི་དེབ་དྲུག་ཡོད་ག་གི། སྙན་ངག་ལྷུག་རྩོམ་དཀར་ཆག་གར་ཆུང་ལ་དེབ་དྲུག་གི་ནང་ནས་དགེ་ཆེ་རུ་བློ་ལ་བབས་ཤོས་གི་དེ་གང་གི་ཐད་ནས་ཡིན་བསམ་གི། ད་ཅིག་ག་རེ་ཟེར་དགོས་རེད། གར་ཆུང་དེ་ཁ་ཤགས་གི་རྨང་གཞིའི་སྟེང་ནས་ཡོང་པ་ཡིན་ཙང་། དེ་ཅིག་དེ་ཚོ་དང་མགོ་ནས་མཇུག་བར་དུ་ངས་ཀྱི་ཞུ་དག་ཟེར་ན་རེད། ཅིག་དེ་ཡོང་དུས་སྒང་ལ་གི་ད་ཅིག་ལས་སླ་པོ་ར་ཅིག་ཡོང་རྒྱུ་འདྲ་རེད། ཁ་ཤགས་ཡང་སྔ་མ་ལོ་ཆུང་དུས་བྲིས་རྒྱུ་རེད་པ། 17 18ཀྱི་སྐབས་དུ་བ་བྲིས་རྒྱུ། ད་ཅིག་འགན་མ་འཁུར་བ་ཅིག་འདི་གང་བྱུང་མང་བྱུང་བྲིས་རྒྱུ་མང་པོ་ར་ཅིག་ཏན་ཏན་ངོ་འདུག་ངས་དེ་གི་དེ་རིང་ལབ་པ་ཡིན་པ་ཅིག་ངོ་ཚ་ཡོང་ཡ་འདྲ་ཅིག་གི་ཅིག་ཡོང་གི། ད་དེ་གཞས་ཚིག་གི་ནང་ལ་ཡང་ཚིག་ཁ་ཤས་ཅིག་ཡོད་རེད། ད་དེ་མ་ཟད་ད་སྤྱིར་བཏང་གི་དེ་ངས་ཡག་ཤོས་སུ་ད་ལབ་ཐུབ་གི་མི་འདུག།